Good morning རྣམ་པ་ཚོ། Good morning, good morning. ཨ་ནི་ཚང་མ་ཉལ་ཏེ་ཡོད་ས་རེད། དེ་ལྟར་ཡར་ལངས་འོ་ཡི་ད། ཇིམ་འགྲོ་འོ་ད་ཇིམ་ཇིམ། ཨ་ནི་གའི་སི་ཁ་སང་ཅིཊ་མིལ་བྱས་སོང་། KFC ཟ་སོང་། ད་དེ་ད་འགྲོ་ཡ་དུས་ཚོད་རེད་འོ་ཡི་ཇིམ་ལ། ཡིན་ན་ཇིམ་འགྲོ་ཡ་སྔོན་ལ་རང་ཚོར་ངས་འདི་ཞིག་སྟོན་དགོས་བསམ་སོང་། ཀི་ཆུ་དཔེ་ཆེན་པོ་ཆགས་བསྡད་འདུག་ཡ། ང་ཚོ་དེ་མ་ན་ལི་ཀུ་ལུ་མ་ན་ལི་རྫོང་ལ་ཡ། ཆར་པ་ཉི་མ་གཅིག་གཉིས་རྒྱག་ག་ཕྱིན་ན་ཨ་མ་མ་ཆུ་ཡོད་ཞེ་ང་ཚོ་གང་འགྲོ་འདུག་ཡ། ཨོ་ཁེ། རང་ཚོ་སྟོན་གྱི་འདུག་བྱེད་གོ། Oh my goodness. ཆུ་རང་ཚོ་ལྟ་ལོ། རང་ཚོ་ཡིད་ཆེས་མ་ན་གི་དང་། ཉི་མ་གཉིས་ཆར་པ་བརྒྱབ་ན་ཆུ་ཨེ་འདྲ་གང་འགྲོ་གི་རེད་ཡ། ཉི་མ་གསུམ་བཞི་བརྒྱབ་ན་ད་ག་ཅིག་ཡོད་ན་ནི། ཧབ་ཏ་གཅིག་བརྒྱབ་ན་ག་ཅིག་ཡོད་ན། Oh my god. རང་ཚོ་སྲིད་དོ་དེ། ཆུ་ད་དུ་ཀུན་ཆུ་སུ། Oh my god. ཡོད་ཞེ་ན་ཚོ་ཆུ་ཨེ་འདྲ་ཞེ་ན་ཚོ་ཆ་དེ་སྟབས། རང་ཚོ་ཡིད་ཆེས་མ་ད་ཆུ་གང་ཚ་ཨེ་འདྲ་འདུག་ཆ་གང་དེ་ཤི། ཆེན་པོ་ཆ་དེ་ཤ། ད་ཨེ་འདྲ་རིས་ཀི་ཡོད་ད། ཉི་མ་གཉིས་ཆར་པ་བརྒྱབ་ན་ད་ཉི་མ་གཉིས་ཆར་པ་བརྒྱབ་ན། Oh my goodness ད། འདི་པུ་ར་ཌི་སི་ཊྲོའི་ཆགས་ད་ཉི་མ་ཕ་ལཌ་སྐབས་སུ། ད་གང་ཆགས་མ་ས་ག་ཅིག་ཡོད་ན། མེན་ད་གར་ལོག་བས། ང་ཚོ་སྡེ་བ་ལ་ད་ཡན་ད་སྡེ་བ་ལ་འདི་བེ་རི་ཡར་དང་RCC བཟོས་ཡིན་ཟེར་ར། བཟོས་ཆེད་དུ་ཆུ་ཌའི་ཝར་ཊི་བྱེད་ཆེད་དོ། ད་ཆུ་ཌའི་ཝར་ཊི་བྱེད་ན་ཕྱོགས་གཅིག་ལ་ག་ལ་ན་སའིཌ་གཅིག་ལ་པི་རེ་ཤར་ཡོད་མང་པོ་རེད། སའིཌ་གཅིག་ལ་ད་པི་རེ་ཤར་ཏིག་ཙམ་ཉུང་འགྲོ། ད་འདི་མཐའ་སའིཌ་ད་པི་རེ་ཤར་ཏིག་ཙམ་ཉུང་འགྲོ་ཡོད་ར། བཊ་ཕ་ཕྱོགས་སའིཌ་གཅིག་ཡོད་ར་ཡང་པི་རེ་ཤར་མང་འགྲོ་ཡོད་ཐབས་ཡ། བཊ་ཆུ་ལོག་ཤུགས་ཆེན་པོ་སླེབས་ན་ཡང་བཀག་འགོག་ཐུབ་ཡ་ཡོད་མ་རེད་ད། ཨིམ་པོ་སི་བལ་ནི། འོན་ཏེ་ནེ་ཅར་མཉམ་དུ་རྩེད་མོ་རྩེ་ཞིག་དོ། གི་ཆུ་ཕར་བཏང་ཚུར་བཏང་ཅིག་བྱས་ཞིག་མིན་ཏེ། ནེ་ཅར་མཉམ་དུ་རྩེད་མོ་རྩེ་ན་ངའི་བསམ་པ་ལ་ཌི་སི་ཊྲག་ཤན་འདི་ལ་སྡུག་པ་ཡོང་གི་རེད་བསམ་གྱི་འདུག་ཡ། Hello guys. ད་ལྟ་ང་ཨོ་ཕིས་ནས་བྷི་རེག་ལ་སླེབས་ཡོད་རོ། ས་ད་ཅི་ཇིམ་ནས་འགྲོ་ནས་སི་ད་ཚུར་རུམ་ལ་སླེབས་བྱས་ལམ་སང་གཟུགས་པོ་བཀྲུས། སི་ད་འོ་བེང་ཨོ་ཕིས་འགྲོ་བྱས་ཡོད་རོ། ཨ་ནི་ད་ད་ལྟ་བྷི་རེག་ཏིས་རག་དུས་སྐབས་སུ་ངེད་ཀྱིས་རང་ཚོ་ལ་ང་ལ་གིཕ་ཅིག་རག་སོང་རོ། ཨ་ནི་གིཕ་འདི་ང་རང་ཚོར་སྟོན་ཆོག་བྱས། ཨ་ནི་ང་གིཕ་སྤྲད་མཁན་སུ་ལབ་ན་ཨ་ནི་རྒན་ཀརྨ་ལགས་ཨ་ནི་གོ་པལ་པུར་ནས་རེད། ཨ་ནི་ཁོ་རང་གིས་ང་ལ་ཁ་ཚེ་ཆང་ས་འགྲོ་བའི་སྐབས་སུ། འཇམ་དཔལ་ཁྱེད་རང་ལ་ད་སྦག་སྦག་གསར་པ་ཉོས་ཤག་ཨ་ནི་ངེད་ཀྱིས་ཁྱེད་རང་ལ་མིག་ཤེལ་ཅིག་འདི་བྱས་ཡིན་ཟེར་རོ། གིཕ་སྤྲད་ཡིན་ཟེར། ཨ་ནི་མིག་ཤེལ་འདི་དཔེ་ནའོ་འགྲོ་འདུག་ཡོ། ཧྥེ་ར་རི་ག་ཅིག་རེད་ཤག་ཨ་ནི་ནའོ་འགྲོ་ཞུ་འདི་ངས་ཅིག་གྱོན་སྟོན་བར་རང་ཟེར་ལ། जादू मंतर अरे चाल शेकी शेकी ངས་རང་ཚོར་ཌན་སི་ཅིག་འཁྲབ་སྟོན་བར། ཨ་ནི་ཆེད་དུ་དེང་སང་ཞེས་ཨ་ནི། जादू मंतर अरे कंबर अरे चाल शेकी शेकी ཨ་ནི་ག་རེ། अरे डिंपल ཝ་དེང་སང་འོ་དེ་གཞས་དེ་ཞུ་ཐར་དེ་དོ། ཨ་ནི་གའི་སི་ད་མིག་ཤེལ་འདི་སྤྲད་སོང་། ཨ་ནི་མིག་ཤེལ་འདི་རང་ཚོ་ལེན་པོ་འདུག་མི་འདུག་ཡོ། ཀོ་མེན་ནང་ཡིན་གཅིག་མིན་གཅིག་བྲིས་རོགས་གྱིས། ད་ནང་བྷི་རེག་ལས་དོ་ལ་དཔེ་སྐྱིད་པོ་འདུག་ཡོ། ཨ་ནི་འོ་འདི་ལ་གིཕ་ཡོ་མིག་ཤེལ་འགྲོ་ར་ར། ཨ་ནི་གའི་སི་རང་ཚོ་ད་ fat version of Virat Kohli འགྲོ་མཐོང་མི་འདུག་ཨ་ནི་གའི་སི་འདི་མིག་ཤེལ་འདི་ང་ཡོད་ནའོ་འགྲོ། Thank you so much. རྒན་ཀརྨ་ལགས། Thank you so much. ཨ་ནི་གཉིས་པ་དེ་ལ་ང་ཁ་སང་ཧང་གོ་ཉོས་ཡོད་རོ། གིཕ་འགྲོ་ང་རང་ཆེད་དུ་རོ། ད་ང་དེང་སང་དཀའ་ལས་ཡོད་རྒྱག་བསྡད་ཡོད་རོ། འོ་བྱས་ན་ནི་སོ་སོ་ཆེད་དུ་གིཕ་ཅིག་ཉོས་ཡིན་པ། ཇུ་ཏ་གཉིས་ཉོས་ཡོད་རོ། ཨ་ནི་གཅིག་འདི་རེད། གཅིག་གྱོན་དུས་ད་ལྟ་ཡང་ངས་རང་ཚོར་སྟོན་ཆོག་བྱས། གོང་ཡོད་ཁྱེའུ་རེད་ཤག་ཡང་། ཇུ་ཏ་ཨེ་འདྲ་འགྲོ་རེད། རེཌ་ཊེབ་ལབ་ཀམ་པ་ནི་ཞིག་འདུག་ཨ་ནི་ཧང་གོ་དཔེ་ཡག་པོ་སྟོན་གྱི་འདུག་ར། ཨ་ནི་ངས་ཉོས་ཡིན་པ་སྒོར་མོ་2200ལ་ཧང་གོ་གཉིས་རག་གི་འདུག་ཡ། ཨ་ནི་ཡག་ཐག་ཆོད་འདུག་ཡང་ད་འདི་གོང་ཚད་ཁ་ཤས་ཤིག་ལ་སྒོར་མོ་5000 6000ཙམ་ཅིག་རེད་ཤག་ཨ་ནི་སྒོར་མོ་1500ཙམ་རག་ཡོད་ས་རེད། ཨ་ནི་ཇུ་ཏ་གཉིས་ལ་ནི་སྒོར་མོ་2000ག་ཚོད་ཅིག་རེད་ཤག་ཇུ་ཏ་གཉིས་ཆ་དངོས་གནས་གདོང་ཁ་བྱས་ན་ད་སྒོར་མོ་ཁྲི་གང་བརྒལ་འགྲོ་དགོས་ས་རེད། ཡང་ཨོ་ཕར་རག་འདི་ཤག་ང་གཅིག་འདི་རེད། གཅིག་ངས་རང་སོ་སྟོན་པ་ཡིན་ན་འདི་དང་འདི་རེད། ཨོ་ཁེ་གའི་སི། ད་སི་རི་ཡས་སྐད་ཆ་གཅིག་ག་སླེབས་པ་ཡིན་ན་རོ། ཨ་ནི་གའི་སི་ངས་རང་ཚོ་ལ་ཞུ་བ་ཡིན་ན་ད་ལྟ་ངེད་ཀྱི་ཊི་ཤར་ཅིག་ལོན་ཆི་ཡིན་རོ། གོ་སྟོན་ཆེད་དུ་ར། ཨ་ནི་རང་ཚོ་ཚང་མ་གིས་མཐོང་ཡོད་ཤག་རེད། ཨ་ནི་ ད་ད་ལྟ་སང་ཉིན་ང་ལ་པར་སལ་ཊི་ཤར་གཉིས་ཀྱི་ཨོ་ཌར་བྱེད་རྒྱུ་དང་ཚང་མ་འབྱོར་གྱི་རེད། ཨ་ནི་ང་ཨོ་ཌར་200་སླེབས་ཚར་སོང་། འོ་འདི་ཌོ་མེ་སི་ཊིག་ལི་རྒྱ་གར་ནང་རེད། ཨ་ནི་ཕྱི་རྒྱལ་ནས་ཁ་ཤས་ཤིག་སླེབས་སོང་རོ། ཡིན་ནའི་ཡང་ངའི་ཊི་ཤར་ད་ལྟ་འདི་སི་ཊོག་འདི་ད་ལྟ་སྟོན་རྒྱུ་འདི་ད་རྫོགས་ཚར་སོང་། རྗེས་ལ་ང་ཧྥ་རན་སི་ནས་ང་མི་གཅིག་དགོས་འདུག་རོ། ཨ་ནི་ཧྥ་རན་སི་anyone ཡོད། Tibetan anyone ལན་ད་རང་ཚོ་anyone ཡོད། རང་ཚོ་ང་རོགས་པ་བྱེད་པ་ཡིན་ན་ར། ང་ཊི་ཤར་ཅིག་ང་རང་རང་གིས་བསྐུར་གྱི་ཡིན་ར། ཨ་ནི་རང་ཚོ་བས་བཙོང་ཡ་གཅིག་པོ་རེད། ཨ་ནི་དེ་ནས་ང་རང་འགྲོ་སོང་ག་ཚོད་ཡོད་ཚང་མ་བཏང་ཡ་ཡིན་ར། ཨ་ནི་ཊི་ཤར་ང་རང་ཌི་ཛའིན་དང་ཚང་མ་ལོན་བྱས་ཚར་ཡིན། ང་རང་ག་རེ་ག་རེ་སྟོན་དགོས་མེད། བཊ་ང་འདི་ཀོ་སི་ཅིག་ཆེད་དུ་བྱེད་ཀྱི་ཡོད། ཨ་ནི་ད་ལྟ་I think ད་ལྟ་ང་ལབ་ན་འགྲིག་ཡོད་ན་འགྲིག་མེད་ན་ཧ་མ་སོང་བ། ཡིན་ན་ཡང་ང་ཀེན་སར་ནད་པ་ཨ་ཅག་ཅིག་ཡོད་རེད། ད་ལྟ་ང་གང་ཟག་ལབ་ཀྱི་མེད་རོ། ཀེན་སར་ནད་པ་ཨ་ཅག་ཕར་སི་ཊེ་ཇི་ན་མཁན་ཨ་ཅག་ཅིག་ཡོད་རེད། མེའོ་ནས་རེད་ཤག་ཨ་ནི་ང་མོ་ལ་རོགས་པ་བྱེད་ཡ་ཅིག་དམིགས་ཡུལ་ཤུགས་ཆེན་པོ་ཅིག་ཡོད། ང་ངོ་ད་ཤེས་ཀྱི་མེད། དྲང་པོ་ཤོད་རོ། ང་པད་མ་ཝི་ལོག་སི་གི་བརྒྱུད་ནས་ང་ཧ་གོ་སོང་། ཨ་ནི་མོ་ཅིག་བུ་མོ་ཅིག་ད་ལྟ་ལྡི་ལི་ལ་འདུག་རོ། ཨ་ནི་བུ་མོ་གཅིག་མ་ཞིག་ཨ་ནི་པེ་ཤ་བསགས་མཁན་མེད་ས་རེད། ཨ་ནི་མོ་ལ་ང་རོགས་པ་བྱེད་སྙིང་བྲོ་སོང་། ཨ་ནི་ང་སྔོན་མ་ནས་ལབ་དུས་ང་ཀེན་སར་ནད་པ་ལ་རོགས་པ་བྱེད་སྙིང་བྲོ་གི་འདུག་ལབ་ནས་ཡ། ཨ་ནི་ད་ངས་ཅིག་ལས་ཀ་གཙོ་བོ་དེ་ག་རེ། ངས་དེ་རྒྱ་གར་ནས་ཊི་ཤར་བཟོ་གི་རེད། ཊི་ཤར་ཡོད་ཡག་པོ་ནས་བཟོ་གི་རེད། ཨ་ནི་ང་ཡ་གར་ཧྥ་རན་སི་བཙོང་མཁན་དགོས་འདུག་སྤུ་གུ་གཅིག་ཡོད། གུང་སེང་སྐབས་སུ་ཨ་ནི་བཙོང་མཁན་ཡོད། T-shirt almost like a 300 to 400 pieces of T-shirt བྲིན་པ་ཡིན་ན་ལན་ད་ཧྥ་རན་སི་ད། ཨ་ནི་ང་ག་ཅི་ཡིན་ན་འོ་འདི་ནས་ཡོད། ཁེ་བཟང་ག་ཚོད་རག་རྒྱུ་ཅོར་འོ་ན་ནི་ཁྲི་5་ཡོད་ཅིག་ང་ཀོན་ཊི་བིའུ་ཤན་བྱེད་ཡིན་ར། འོ་འདི་ཕེ་མི་ལི་འདི་ལ། ཨ་ནི་anybody who can help me from France, please. འོ་འདི་ང་ཞུ་དགོས་བསམ་སོང་ཡོད། ཨ་ནི་མེན་ད་སོ་སོ་གུང་སེང་སྐབས་བཙོང་ཡ་གཅིག་པོ་རེད། ཨ་ནི་པེ་ཤ་ག་ཚོད་ཡོང་འབབ་ཡོང་བ་ཡིན་ན་ར། འོ་འདི་ནས་ངེད་ཀྱི་ཁྲི་5་གཅིག་ཨ་ནི་ཁོ་ཚོ་ཀེན་སར་ནད་པ་སར་ཝའིབ། ཀེན་སར་ནད་པ་ཨ་ད་མེའོ་ཨ་ཅག་དེ་ལ་ང་ཤེར་བྱས་ཡིན། ཨ་ནི་མོ་སྐོར་ལ་ངས་ག་ལེ་ག་ལེ་བྱས་ནས་རང་ཚོ་ལ་ནེག་སི་ཊི་བརྙན་ཐུང་ནང་རང་ཚོ་གི་ཨ་ནི་ཧ་གོ་གི་རེད། ངས་རང་ཚོ་ཤེར་བྱེད་དགོས། ད་ཕར་སི་ཊེ་ཇི་དེ་ཚོ་ཡོད་སྐྱབས་ཐུབ་ཡས་ག་ཅིག་འདི་ཡོད་རེད་ར། ད་ལྟ་ཡང་ད་ལྟ་ཕུལ་ཌི་ཊེལ་ག་ལ་འོ་འདི་ནང་མི་སྐོར་ལ་ལབ་ཐུབ་ས་མ་རེད། ཡིན་ན་རྗེས་ལ་ང་ཚོ་བརྙན་ཐུང་ཉེ་ཡ་ཅིག་བརྙན་ཐུང་ནང་ལི་རེད་ཡོད་མགྱོགས་པོ་ཡོད། ཨ་ནི་བུ་མོ་འདི་འདི་ཞིག་ར་བཟི་ཡིན་ན་ལས་ད་ཡུ་ཊུབ་ནང་ལས་ལས་འོ་ར་དེ་སུ་རོགས་པ་སློང་ཡ་ཆེད་དུ་ཡོད། ཡིན་ན་ང་རང་ངོས་ནས་ཡོད། ང་བོད་པ་ཅིག་རེད། ཨ་ནི་འོ་ཅིག་ང་རོགས་པ་བྱེད་སྙིང་བྲོ་གི་འདུག་རོ། ཀེན་སར་ནད་པ་ཕར་སི་ཊེ་ཇི་ཅིག་ཧེལབ་བྱེད་ཅིག་མི་ཚེ་ཅིག་སྤྲད་སྙིང་བྲོ་གི་འདུག་འོ་འདི་བྱས་ནས་རང་ཚོ་ཧྥ་རན་སི་ལ་བསྡད་མཁན་མི་གཅིག་དགོས་འདུག་ཡ། པི་ལིས་རང་ཚོ་ཀོན་ཊེག་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། ང་ལ་ཡོད། ང་ལ་ངའི་ཨིན་སི་ཊ་གྷ་རམ་ལ་ཕོ་ལོ་ཨབ་བྱེད་ན་རེད། ཁོལ་བྱེད་ན་ཨ་ནི་རང་ཚོ་ཚང་མ་ང་ཀོ་མེན་ཊི་བྲིས་ན་ཡི་འགྲིག་ས་རེད་ཡོ། ཨེ་ནི་ཝན། ཨ་ནི་ཊི་ཤར་ཡོ། ཨེཊ་ལིསི་ངའི་ཊི་ཤར་ཡོད་ཡག་པོ་སྟོན་ཡོད་ར། འོ་ཚང་མ་བོད་པའི་ག་ཅི་ཀལ་ཅི་རལ་དང་འབྲེལ་བ་ཡོད་རྒྱུ་རོ་རེད། ཨ་ནི་90th་བར་ཐ་ཌེ་ག་ཅི་བི་ཡོང་སྲིད་ཡོད་རེད་ཡོ། ཨ་ནི་འོ་འདི་བཙོང་ཡ་གཅིག་པོ་རེད། ཨ་ནི་at least300 to 400 T-shirt སོལ་ཆགས་ཅི་ན་ཨ་ནི་ངེད་ཀྱི་ཨ་ནི་ཁྲི་5་གཅིག་ཨ་ནི་ཁོང་ཚོ་རོགས་པ་བྱེད་ཡིན་ན་ཞུ་ཡིན། ཨ་ནི་དེ་ག་རང་རེད་གའི་སི། ཨ་ནི་thank you so much ཡ། ང་ཝི་ལོག་མང་པོ་ད་བཟོས་ཡོད་ར། མ་ཨིན་ཕོར་མེ་ཤིན་འདི་སྤྲད་ཆེད་དུ་ར་མེན་ངའི་ཝི་ལོག་དེ་བཟོས་ཡོད་ར། ཨ་ནི་I want to help someone ཡ། དངོས་གནས་ཁོ་རང་ང་